ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ལུགས་སྟོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཐང་སེང་ལབ་ཡས་ཀྱི་ས་བཅད་བདུན་པ་དེ་ངས་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ས་བཅད་བདུན་པ། ཡུལ་ལྔ། ཝཱ་ར་ཎ་སི་ཡུལ། གནས་དེ་ནས་ནགས་རྔ་མ་བརྒྱུད་དེ་རྒྱང་གྲགས་500་ཕྱིན་པ་ན་ཝཱ་ར་ཎ་སི་ཡུལ་ལོ། དེའི་མཐའ་སྐོར་ལེ་བར་4000་ལྷག། ལྟེ་བའི་མཁར་ཆེན་ནི་ནུབ་ཏུ་ཆུ་བོ་གངྒཱ་ལ་གཞོལ་བ། དཀྱུས་སུ་རྒྱང་གྲགས་10་དང་བརྒྱད་དགུ་ཙམ། ཞེང་སུ་རྒྱང་གྲགས་ལྔ་དྲུག་ཡོད། མིའི་ཁྱིམ་ཕལ་ཆེར་ཕྱུག་འབྱོར་ལོངས་སྤྱོད་ཆེ་བ། རང་བཞིན་ངང་རྒྱུད་འཇམ་ལ་སྙིང་སྟོབས་ཆེ་ཞིང་། སློབ་གཉེར་ལ་དགའ་བ། ཕལ་ཆེ་བས་ཕྱི་པ་ལ་མོས། བཟའ་ཞིང་མོས་པ། གཙུག་ལག་ཁང་30་ལྷག་པར་དགེ་འདུན་3000་ལྷག་པ་ཚང་མ་དད་པ་གནས་བརྟན་པའོ། ཕྱི་པའི་ལྷ་ཁང་ལ་ཕྱི་པའི་མི་ཁྲི་ལྷག་ཐམས་ཅད་དབང་ཕྱུག་པའོ། སྐྲ་བལ་བ་དང་། གཅེར་བུར་རྒྱུ་བ་དང་། ལུས་ལ་ཐལ་བས་བྱུག་པ། ཐར་བ་འཚོལ་བ་དག་གོ། གྲོང་ཁྱེར་གྱི་ནང་ན་ཕྱི་རོལ་པའི་ལྷ་ཁང་20་ཙམ་ཡོད་པ་ནི། ཤིང་ལོ་འདབ་ཤིན་ཏུ་སྣུམ་པའི་ནགས་ཀྱི་ནང་དུ་སྲིད་དུ་ཁྲུ་100་ཉེ་བའི་ལྷ་ཆེན་གྱི་གཟུགས་བརྙན་རྡོ་ཡང་ཏི་ཀ་ཏ་ད་ན་ཐ་ལས་གྲུབ་པ་ཞིག་ཡོད་དོ། དང་པོ། ཝཱ་ར་ཎའི་ཆུ་ཀླུང་མཐའ་འཁོར་གྱི་རྗེས་ཤུལ་སྐོར། གྲོང་ཁྱེར་གྱི་བྱང་ཤར་མཚམས་སུ་ཝཱ་ར་ཎའི་ཆུ་ཀླུང་སྟེ། དེའི་གཡས་རོལ་ན་རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཁྲུ་100་ལྷག་ཡོད་པར། རྡོ་ཡི་ཀ་བ་ཟུར་བཞི་པ། ངོས་བཞི་ཤིན་ཏུ་དྭངས་ལ་མེ་ལོང་འདྲ་བ་ཞིག་ཡོད་པའི་ངོས་སུ་དུས་བཟང་ལ་སྟོན་པའི་སྐུ་བརྙན་འཆར་བ་ཡོད་དོ། ཝཱ་ར་ཎའི་ཆུ་ཀླུང་གི་བྱང་ཤར་མཚམས་སུ་རྒྱང་གྲགས་10་ལྷག་སོང་བ་ན། དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཀྱི་གཙུག་ལག་ཁང་ར་བ་པདྨ་འདབ་བརྒྱད་ཀྱི་དབྱིབས་ཅན། མཐའ་སྐོར་དུ་ལྡིང་ཁང་བྱ་འདབ་ཅན་གྱིས་བསྐོར་བ། ཁང་བརྩེགས་ཀྱིས་བརྒྱན་པ་ལ་དགེ་འདུན་1500་ལྷག་ཚང་མ་དད་པ་གནས་བརྟན་པའོ། ར་བའི་ནང་དུ་དྲི་གཙང་ཁང་ཆེན་པོ་ཁྲུ་200་ལྷག་པ། ལོགས་བཞིར་བང་རིམ་བཞི་པ་བརྒྱ་ཕྲག་ལོངས་པ། དེ་ཡི་ཐོག་ན་གསེར་ལས་བྱས་པའི་ཏོག་ཤིང་ཏོག་ཨ་མའི་གཟུགས་དང་། རི་མོ་གསལ་མི་གསལ་གྱི་བར་དུ་སྟོན་པའི་གཟུགས་བརྙན་ཐུབ་པ་ཆོས་འཁོར་མ་གྲགས་པ། གཙང་ཁང་གི་ནང་དུ་ར་གན་ལས་གྲུབ་པའི་སྟོན་པའི་སྐུ་བརྙན་བོང་ཚད་བཅོམ་ལྡན་འདས་ཀྱི་སྐུ་ཚད་དང་མཉམ་པ་ཆོས་འཁོར་གྱི་ཕྱག་རྒྱ་ཅན་ཡོད་དོ། དེའི་ལྷོ་ནུབ་མཚམས་ན་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་མང་ཞིག་ར་བྱུང་ཀྱང་ད་ལྟ་ཁྲུ་100་ལྷག་ཙམ་སྣང་ངོ་། དེའི་ཀ་བ་རྡོ་ལས་གྲུབ་པའི་ངོས་སུ་བལྟས་ཏེ་བདེན་བདར་གྱི་སྨོན་གསོལ་བྱས་ཚེ། འབྱུང་འགྱུར་གྱི་ལས་ངན་མེ་ལོང་ལ་གཟུགས་བརྙན་མ་མཐོང་བ་བཞིན་གསལ་བར་འཆར་བ་ཞིག་གོ། དེ་ནི་སྟོན་པ་ཚོགས་ཡོངས་སུ་རྫོགས་ཏེ་མཆོག་ཐོབ་སྟེ་ཐོག་མར་བདེན་བཞིའི་ཆོས་འཁོར་བསྐོར་བའི་གནས་སོ། ལོགས་ཤིག་ན་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི། ཀུན་ཤེས་ཀཽཎྜི་ནྱས་ཐོག་མར་སྟོན་པ་དང་མཇལ་བའི་གནས་སོ། དེ་དང་དེ་བར་མཆོད་རྟེན་ཞིག་ཡོད་པ་ནི། རང་རྒྱལ་500་དུས་གཅིག་ལ་མྱ་ངན་ལས་འདས་པའི་གནས་སོ། གཉིས་པ། སངས་རྒྱས་ཀྱིས་ལུང་བསྟན་པའི་གནས། ཡང་མཆོད་རྟེན་གསུམ་གཤིབས་སུ་ཡོད་པ་ནི། འདས་པའི་སངས་རྒྱས་རྣམ་གསུམ་གྱི་བཞུགས་ཁྲི་དང་མཛད་པའི་ཤུལ་འགའ་ཞིག་བཅས་ཡོད་པ། རྒྱལ་བ་མ་ཕམ་པ་ལུང་བསྟན་ཐོབ་པའི་གནས་སོ། དེའི་ལོ་རྒྱུས་ནི། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་བཞུགས་པའི་སྐབས་ཤིག་ན། དགེ་འདུན་རྣམས་ལ་བཀའ་སྩལ་བ། མ་འོངས་པའི་དུས་མི་རྣམས་ཚེ་ལོ་བསྐལ་ཁུག་ཅིག་འདས་ནས་ཚེ་ལོ་བསྐྱངས་ཏེ་མི་ལོ་80000་པའི་དུས་ན། བྲམ་ཟེའི་རིགས་ལས་བྱམས་པ་ཞེས་བྱ་བ། ལུས་གསེར་བཙོ་མ་ལྟ་བུ་ལ་མཚན་བཟང་དང་དཔེ་བྱད་ཀྱིས་བརྒྱན་པ་ཅིག་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་ནས། ཤིང་ནཱ་ག་གེ་སར་གྱི་དྲུང་དུ་ལན་གསུམ་ཆོས་ཀྱི་འཁོར་ལོ་བསྐོར་བར་མཛད་པར་འགྱུར་རོ། ཞེས་ལུང་བསྟན་ནོ། བྱམས་པའི་མཆོད་རྟེན་གྱི་ནུབ་རོལ་དུ་ཡང་མཆོད་རྟེན་ཞིག་ཡོད་པ་ནི། ཚེ་ལོ་20000་པའི་དུས་སངས་རྒྱས་འོད་སྲུང་གིས་བདག་ཅག་གི་སྟོན་པ་ལ་ལུང་བསྟན་ཏེ། མ་འོངས་པའི་ཚེ་ལོ་100་པའི་དུས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཞེས་བྱ་བར་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ་ཞེས་ལུང་བསྟན་པའི་གནས་སོ། དེ་ཡི་ལྷོ་ངོས་སུ་མི་རིང་བར་འདས་པའི་སངས་རྒྱས་བཞི་ཡི་མཛད་ཤུལ་རྡོ་སྔོན་ལས་རྩིག་པ་དཀྱུས་སུ་གོམ་པ་500་ཙམ། སྲིད་དུ་ཁྲུ་7་ཡོད་པའི་སྟེང་དུ་འདས་པ་སོ་སོའི་སྐུ་བརྙན་ཤིན་ཏུ་དོད་པ་གསལ་བར་བཞུགས་སོ། ལྷས་བཞེངས་པ་ཞེས་ཟེར། རི་མོའི་བཟོ་བོས་བསྐྲུན་པར་དཀའ་བ་ཞིག་སྣང་ངོ་། གསུམ་པ། སངས་རྒྱས་ཀྱི་རྗེས་ཤུལ་དང་ཀླུ་གསུམ་གྱི་ལོ་རྒྱུས། གཙུག་ལག་ཁང་དེའི་ནུབ་ཏུ་མཚོ་ཤིན་ཏུ་དྭངས་མོ། མཐའ་སྐོར་གོམ་པ་200་ཡོད་པ་ནི་སྟོན་པས་ཞལ་བཀྲུ་བར་མཛད་ཟེར་རོ། དེའི་ཡང་ནུབ་ཏུ་སྟོན་པས་ལྷུང་བཟེད་བཀྲུས་པའི་མཚོ་མཐའ་སྐོར་གོམ་པ་180་ཡོད་པ་དང་། རྒྱབ་ལོགས་སུ་ཡང་སྟོན་པས་མགོ་བཀྲུས་པའི་རྫིང་བུ་ཡོད་པ་དེར། མི་འགའ་ཞིག་གིས་མ་གུས་པའི་རྐང་ལག་དང་ཕོར་བ་བཀྲུ་བ་སོགས་ཀྱིས་རྙོག་པར་བྱས་ན། ངེས་པར་ཆུ་སྲིན་ཀུམ་བྷི་རས་གནོད་བྱེད་ཟེར་རོ། ལོགས་ན་རྡོ་ལེབ་གྲུ་བཞི་ཆེན་པོ་གཅིག་ཡོད་པའི་སྟེང་དུ་སྟོན་པའི་ན་བཟའ་དཀར་ཤ་བཀྲུས་ཏེ་བསྐམས་པའི་སྐུད་པའི་རི་མོ་གསལ་ཙམ་ད་དུང་ཡོད་དོ། རྡོ་དེ་དང་ཉེ་བར་ཡོད་པའི་རྫིང་བུའི་ནང་གི་ཀླུ་ནི་དཀར་ཕྱོགས་པ་ཞིག་སྟེ། ཆར་འབེབས་ལ་ཤིན་ཏུ་རྣོ་ཞིང་ཕྱི་རོལ་པའམ་དད་པ་མེད་པ་ཞིག་དེ་དང་ཉེ་བར་སླེབས་ཙམ་ན་རླུང་ནག་དང་ཁ་ཆར་དྲག་པོ་འབེབས་པར་བྱེད་དོ། གླང་དང་བྱ་ཤ་བ་བཅས་ཀྱི་ལོ་རྒྱུས། དེ་དང་ཉེ་བའི་ས་ན་གླང་པོའི་མཆོད་རྟེན་ཞེས་བྱ་བ་ཅིག་ཡོད་པ་ནི། སྔོན་སྟོན་པས་བྱང་ཆུབ་ཀྱི་སྤྱད་པ་སྤྱོད་པ་ན། གླང་ཆེན་མཆེ་བ་དྲུག་ལྡན་དུ་སྐྱེ་བ་བཞེས་པའི་ཚེ། རྔོན་པ་ཞིག་མཆེ་བ་འདོད་ནས་དགེ་སྦྱོང་ཞིག་ཏུ་བརྫུས་ཏེ། གླགས་བལྟས་ཏེ་གླང་ཆེན་གྱི་ཉེ་བར་སླེབས་པ་སྔོན་པོའི་ཆོས་གོས་ཕུད་དེ། གླང་པོ་ཆེའི་སྟེང་དུ་དོར་ནས་མདའ་གཞུ་ཕྱུང་བས། གླང་པོ་ཆེ་གུས་པ་སྐྱེས་ཏེ་རང་ཉིད་ཀྱི་མཆེ་བ་རྔོན་པ་ལ་གནང་། སོ་མཆེ་བ་བླངས་པའི་མཆོད་རྟེན་དང་མི་རིང་བར་བྱ་ཡི་མཆོད་རྟེན་བཞེངས་པ་ཞིག་ཡོད་དོ། དེ་ནི་སྔོན་སྟོན་པ་སྔོན་སློབ་པ་ལམ་གྱི་སྐབས་སུ་བྱ་ཡི་སྐྱེ་བ་བཞེས་པ་ན། སྤྲེའུ་ཞིག་དང་གླང་པོ་ཆེ་ཞིག་དང་གསུམ་འགྲོགས་ཤིང་མཛའ་བར་གྱུར་པ་ན། སོའི་ནྲ་གྲོ་དྷའི་ཤིང་སྔོན་ལ་མཐོང་བ་དེ་ལ་ཆེ་ཤོས་སུ་བྱེད་ཅིང་ཕུ་བོ་བཅོལ་ལོ་ཟེར་ནས་ཕན་ཚུན་མནའ་བོར་བའི་གནས་ཡོད་དོ། དེ་དང་མི་རིང་བར་ནགས་ཚལ་ཞིག་གི་ནང་དུ་ཤ་བའི་མཆོད་རྟེན་ཟེར་བ་ཞིག་ཡོད་དོ། དེ་སྔོན་འདས་པའི་དུས་སུ་སྟོན་པ་དང་ལྷས་བྱིན་གཉིས་དུས་མཉམ་དུ་ཤ་བའི་ལུས་བླངས་ཤིང་སོ་སོར་ཤ་བའི་བདག་པོར་གྱུར་ཏོ། དེའི་ཚེ་ཡུལ་འདིའི་རྒྱལ་པོ་དམག་གི་དཔུང་ཚོགས་བཅས་རི་དྭགས་ཤོར་བ་ན། བྱང་ཆུབ་སེམས་དཔའ་ཤ་བའི་རྒྱལ་པོ་ལ་གསོལ་བ། ངའི་ཤ་བ་རྣམས་དུས་གཅིག་ལ་བསད་ན། ལྷག་ལུས་རྣམས་རུལ་ནས་གསོལ་མི་རུང་བར་འགྱུར་བས་རེས་མོས་སུ་རིམ་གྱིས་བསད་ན་རེ་ཞིག་གི་བར་དུ་ཤ་བ་རྣམས་མི་འཆི་ཞིང་རྒྱལ་པོའི་གསོལ་ཇ་ཡང་ཉི་མ་རེ་རེ་བཞིན་ཤ་གསར་བ་གསོལ་བར་འགྱུར་བས་ཞལ་ཟས་མ་རུང་བར་མི་འགྱུར་རོ་ཞེས་ཞུས་པ་བཞིན་རྒྱལ་པོས་ཀྱང་གནང་ངོ་། ཕྱིས་ཉིན་གཅིག་ཤ་བ་ཡུ་མོ་སྦྲུམ་མ་ཞིག་ལ་གསོད་པའི་རེས་བབས་པ་ན། ཡུ་མོ་དེས་རང་གི་བདག་པོ་ལྷས་བྱིན་གྱི་སྐྱེ་བ་ཤ་བ་ལ་ཞུས་པ། རི་མོ་དང་ལ་བབས་པས་བསད་ཀྱང་ནོངས་པ་མེད་མོད། འོན་ཀྱང་ཁོང་ན་ཡོད་པའི་ཕྲུ་གུ་ཉེས་མེད་དུ་འཆི་བ་སྙིང་རེ་རྗེ་ཞུས་པས་ལྷས་བྱིན་གྱི་སྐྱེས་པའི་ཤ་བ་ན་རེ། ཁྲོས་ནས་སྲོག་ལ་མི་གཅེས་པ་སུ་ཡོད། ཁྱོད་ཀྱི་ཚབ་ཏུ་སུ་ལ་དགོས་ཟེར་ཞིང་སྤྱོས་སོ། དེ་ནས་ཤ་བ་ཡུ་མོ་དེར་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོ་སྐྱེས་ནས་སྨྲས་པ། མ་འཇིགས་ཤིག་མ་འཇིགས་ཤིག་ཁྱོད་ཀྱི་ཚབ་ཏུ་བདག་འགྲོའོ་ཞེས་འཆི་བའི་རི་མོ་དང་དུ་བླངས་སོ། དེ་ནས་བྱང་ཆུབ་སེམས་དཔའ་ཤ་བ་རྒྱལ་པོར་རྩ་བར་ཕྱིན་ནས་བདག་གི་རི་མོ་བབས་ཟེར་བས་རྒྱལ་པོས་ངོ་ཤེས་ནས་ཤ་བའི་རྒྱལ་པོ་ཅི་ལ་འོང་དྲིས་པས། ཡུ་མོའི་ཕྲུ་གུ་ལ་ཕངས་ཆེས་པས་ཡུ་མོའི་ཚབ་ཏུ་བདག་འོངས་པ་ཡིན་ནོ་གསུངས་པས། རྒྱལ་པོ་ཤུགས་རིང་བཏོན་ཏེ་སྨྲས་པ། ཁྱེད་ནི་ཤ་བའི་ལུས་ཅན་གྱི་མི་རུ་འདུག་བདག་སོགས་ནི་མིའི་ཤ་ཚུགས་ཀྱི་ཕྱུགས་ཡིན་པར་འདུག་ཟེར་ནས་ཤ་བ་ལྷག་མ་མ་ལུས་པ་མ་བསད་པར་མི་འཇིགས་པའི་སྦྱིན་པ་སྩལ་བས་ནགས་ཚལ་དེ་ལ་མི་འཇིགས་པའི་ཚལ་དུ་མིང་ཆགས་སོ། རྒྱུ་མཚན་དེ་ལ་བརྟེན་ནས་རི་དྭགས་ཀྱི་ནགས་ཟེར། ཕྱིས་གནས་དེར་མཆོད་རྟེན་ཞིག་བཞེངས་སོ། ལྔ་པ། ཀུན་ཤེས་ཀཽཎྜི་ནྱ་སོགས་ལྔ་སྡེ་བཟང་པོ་བཏུལ་བའི་གནས། གཙུག་ལག་ཁང་དེའི་ལྷོ་ནུབ་མཚམས་ན་མཆོད་རྟེན་དཔངས་སུ་ཁྲུ་300་ལྷག་ཡོད་པ། རྨང་གཞི་ཤིན་ཏུ་ཡངས་པ། རིན་པོ་ཆེ་སྣ་ཚོགས་ཀྱིས་བརྒྱན་པ། བུམ་པ་ལྷུང་བཟེད་ཁ་སྦུབ་པ་ལྟ་བུ་ལ་གདུགས་དང་ཆར་ཁེབས་དང་དྲིལ་བུ་གཡེར་ཁ་སོགས་མེད་དོ། དེ་ཡི་ལོགས་ཤིག་ན་མཆོད་རྟེན་ཆུང་བ་ཞིག་ཡོད་པ་ནི་ཀུན་ཤེས་ཀཽཎྜི་ནྱ་སོགས་ལྔ་སྡེ་བཟང་པོ་བཏུལ་བའི་གནས་སོ། དྲུག་པ། རྩལ་ལྡན་ཟེར་བའི་ལོ་རྒྱུས་སྐོར། མི་འཇིགས་སྦྱིན་པའི་ཚལ་གྱི་ཤར་ཕྱོགས་སུ་རྒྱང་གྲགས་གསུམ་བཞི་ཙམ་ཕྱིན་པ་ན་མཆོད་རྟེན་དང་མཚོ་ཆེན་སྐམ་པའི་ཤུལ་མཐའ་སྐོར་དུ་དགོན་པ་80་ལྷག་ཙམ་ཡོད་པའི་མིང་ལ་གཅིག་ཏུ་སྲོག་སྐྱོབ་དང་། ཡང་མིང་ལ་གཅིག་ཏུ་རྩལ་ལྡན་ཟེར་བ་ཡོད་པ་ནི། ལོ་བརྒྱ་ཕྲག་དུ་མའི་སྔ་རོལ་སྦས་པའི་རྣལ་འབྱོར་པ་ཞིག་འདིར་བཞུགས་ནས་རྫུ་འཕྲུལ་སྣ་ཚོགས་དང་། འཆི་མེད་ཚེ་ཡི་རིག་འཛིན་ཐོབ་ཟེར་རོ། དེ་ཡི་ལོ་རྒྱུས་ནི། མཚོ་སྐམ་དེ་གནའ་དུས་མཚོ་རྒྱ་ཆེ་ལ་གཏིང་ཟབ་པ་ཞིག་སྟེ། རྣལ་འབྱོར་པ་དེ་དེའི་འགྲམ་དུ་བྱང་མའི་སྤྱིལ་བུ་ཞིག་བཅོས་ནས་རིག་པ་སྒྲུབ་པ་དང་སྡིག་པ་སྣ་ཚོགས་སྦྱངས་ནས་མངོན་ཤེས་དང་རྫུ་འཕྲུལ་དཔག་ཏུ་མེད་པ་ཐོབ་ཀྱང་། ད་དུང་ཚེ་ཡི་རིག་འཛིན་མ་གྲུབ་པས་རང་གི་ལྷ་ལ་གསོལ་བ་བཏབ་པ་ན། ལྷས་དཀྱིལ་འཁོར་འདོམ་གང་གྲུ་བཞི་པ་ཞིག་བསྟན་ནས་དེར་སྡོད་ལ་རིག་པ་འདི་རྒྱུན་མ་ཆད་པར་སྒྲུབས་ཤིག། སྐྱེས་བུ་མཚན་ལྡན་དཔའ་རྩལ་ཡོད་པ་ཅིག་བཙལ་ཏེ་གྲོགས་བྱེད་དུ་བཅུག། དེའི་ལག་པར་སྤུ་གྲི་ཞིག་གཏོད་ལ། གཉིས་ཀས་སྨྲ་བ་བྱས་ནས་བསྒྲུབས་པས། ནམ་ཞིག་ན་རྟགས་སུ་སྤུ་གྲི་དེ་རིན་པོ་ཆེའི་རལ་གྲིར་གྱུར་པ་ན། དེར་རལ་གྲི་དེ་ལག་པར་ཐོགས་ན། གར་འདོད་པ་ཕྱིན་ཆོག་པ་དང་། གང་བསམ་ཚེ་ཚེགས་མེད་པར་འགྲུབ་པར་འགྱུར་རོ། ཞེས་ལུང་བསྟན་ནོ། རྣལ་འབྱོར་པས་གཞན་རྣམས་སྒྲུབ་སླ་ཡང་། སྒྲུབ་གྲོགས་དེ་འདྲ་ཤིན་ཏུ་རྙེད་དཀའ་བས་ཡིད་མུག་ནས་བསྡད་པར། མི་ཞིག་རྒྱང་རིང་པོ་ནས་སྨྲེ་སྔགས་འདོན་ཞིང་འོང་བ་མཐོང་ངོ་། མཐོང་ནས་མཚན་བརྟགས་པས་ལྷས་བསྟན་པ་དང་མཐུན་པས་དགའ་སྟེ་ངུ་བའི་རྒྱུ་མཚན་དྲིས་པ་ན། སྨྲས་པ། བདག་ནི་དབུལ་ཞིང་ཕོངས་པས་ཐབས་ཟད་དེ། བཙལ་དུས་འཚོ་བ་འཚོལ་བ་ན། མི་ཕྱུག་པོ་ཞིག་གིས་ཁོ་བོ་མཚན་ལྡན་དུ་བཟུང་ནས་ལོ་གསུམ་བཞི་ཙམ་གཡོག་བགྱིས་ཤིང་། བྱ་དགའ་ཆེན་པོ་ཚེ་མ་ཟད་བར་དུ་ལོངས་སྤྱོད་དུ་ལྡང་བ་སྟེར་རོ་ཞེས་ཟེར་ལྟར། ཁོ་བོས་དཀའ་བ་ཆེན་པོས་བསྟེན་ཏེ་གཡོག་བྱས་ནས་ལོ་ལྔ་ཙམ་སོང་བར་ཉིན་ཞིག་ཁས་བླངས་པ་བཅག་ནས་ཅི་ཡང་མི་སྟེར་བར་མ་ཟད་ཞུ་ཚོགས་སོགས་ཀྱིས་ངོ་ཚ་མྱང་དུ་བཅུག་པས་མ་བཟོད་པར་བྲོས་པ་ཡིན་ཟེར་བས་རྣལ་འབྱོར་པས་སྙིང་རེ་རྗེ་སྙམ་སོ། རྩལ་ལྡན་དེས་ཁོ་བོས་འགྲོའོ་ཞེས་པས་རྣལ་འབྱོར་པས་བཀག་ནས། དེ་ལ་སྒྲུབ་གྲོགས་བཅོལ་ཏེ་དྲིན་གྱིས་བསྐྱངས་སོ། ཉིན་སྔ་མ་ལས་ཉིན་རྗེས་མར་ལྷག་པར་དྲིན་གྱིས་བསྐྱངས་པས་རྩལ་ལྡན་ཤིན་ཏུ་དགའ་བ་ཐོབ་བོ། ད་དེའི་དུས་ལ་བབ་ཙ་ན་རྩལ་ལྡན་གྱིས་རྣལ་འབྱོར་པ་ལ། ཉིད་བདག་ལ་དྲིན་འདི་ལྟ་འདོད་ཐུབ་པ་ཅི་འདོད་ཞེས་པ་ལ། རྩལ་ལྡན་གྱིས་ཇོ་བོའི་དྲིན་དེ་ཙམ་ཆེ་བ་ལགས་པས་སྲོག་འདོར་དགོས་ཀྱང་དགའ་བས་དང་དུ་ལེན་དགོས་ན་མི་སྨྲ་བའི་བརྟུལ་ཞུགས་ཙམ་ལྟ་ཅི་སྨོས་ཞེས་ཟེར་བས། རྣལ་འབྱོར་པ་དགའ་ནས་ཆོ་ག་བཞིན་གྱིས་དཀྱིལ་འཁོར་བཤམས་པའི་དབུས་སུ་རལ་གྲི་བཟུང་ནས་བསྡད། རྩལ་ལྡན་ལ་ཤང་ལང་ཞིག་ལག་ཏུ་གཏད་ནས་འཛིན་དུ་བཅུག་ནས་སྲུང་མར་བསྐོས། གཉིས་ཀས་སྨྲ་བ་བཅད་དེ་རྣལ་འབྱོར་པའི་རིག་སྔགས་བགྲང་ཞིང་འདུག་པ་ན་བདུད་ཀྱི་བར་ཆད་བྱུང་སྟེ། བར་སྣང་ལས་མེ་ལྕེ་ལྷུང་སྟེ་འབར་བ་མཐོང་བས་རྩལ་ལྡན་གྱི་སྐད་ཤོར། རྣལ་འབྱོར་པས་རྩལ་ལྡན་རྫིང་བུར་འཇུག་ཏུ་བཅུག་ནས་མེ་ཡི་འཇིགས་པ་ལས་བསྐྱབས་ནས་སྐད་བཏོན་པའི་རྒྱུ་མཚན་དྲིས་ཙ་ན། སྨྲས་པ། ངལ་བས་དུབ་སྟེ་གཉིད་དུ་སོང་བས་རྨི་ལམ་ན་ཇོ་བོ་རྙིང་པ་འོངས་ནས་བདག་ལ་དྲིན་གསབ་ཏུ་འོང་ཟེར་བ་ལ། བདག་གིས་མི་སྨྲ་བའི་ཡི་དམ་བརྟན་པོས་ལན་མ་ལོག་པས་ཁོ་ཁྲོས་ནས་བདག་བསད་ན་རྣམ་ཤེས་རྒྱ་གར་ལྷོ་ཕྱོགས་སུ་བྲམ་ཟེའི་རིགས་སུ་སྐྱེས་ཏེ། སྔར་གྱི་ཡི་དམ་བཅའ་བརྟན་པའི་བག་ཆགས་ཀྱིས་ཚེ་ལོ་60འི་བར་ཅང་མི་ཟེར་ཞིང་ཁྱིམ་བདག་ཀྱང་བླངས། བུ་ཡང་སྐྱེས་པའི་བར་བསྡད་ཀྱང་ཡི་དམ་མ་བཏང་བས། ལན་ཅིག་ཆུང་མས་བུ་ཆུང་བཟུང་ནས། ཁྱོད་ཤིང་སཱ་ལ་ལྟ་བུའི་བྲམ་ཟེར་བུར་སྐྱེས། ལོངས་སྤྱོད་ཀྱང་ཆེ། བུ་དང་ཆུང་མ་ཡང་ཚང་། ལོ་རྒས་ཤིང་འཆི་ལ་ཐུག་ཀྱང་ད་དུང་སྐད་མི་འབྱིན་པའི་རྒྱུ་མཚན་ཅི་ཡིན། ཁྱོད་ད་ལྟ་གཏམ་མི་སྨྲ་ན། བདག་ལས་སྐྱེས་པའི་བུ་འདི་གསོད་དོ་ཞེས་བུ་ཡི་མགུལ་པ་འགགས་པས། བདག་བུ་སྡུག་ལ་ལྕེ་ཆད་པས་ཐོངས་ཞེས་སྐད་ཤོར་བ་ལགས། ཡི་དམ་ཤོར་ཐལ་བ་བཟོད་པར་གསོལ་ཟེར་བས། རྣལ་འབྱོར་པ་ན་རེ། ངས་ཉེ་དུས་ཀྱི་བར་ཆད་བྱུང་ངོ་ཟེར་རོ། དེ་ལྟར་རྩལ་ལྡན་མེའི་འཇིགས་པ་ལས་བསྐྱབས་པས་མཚོ་སྐམ། དེའི་མིང་གཅིག་ལ་སྲོག་སྐྱོབ་དང་མིང་གཅིག་ལ་རྩ་ རྩལ་ལྡན་འབོད་པ་ཡོད་ཀྱང་། རྩལ་ལྡན་སྲོག་སྐྱོབས་ཞེས་ཕྱོགས་གཅིག་ཏུ་བསྡོམས་ནས་འབོད་པ་འཐད་དོ། བདུན་པ། རི་དྭགས་གསུམ་གྱི་མཆོད་རྟེན། མཆོད་རྟེན་དེའི་གཡས་རོལ་ན་རི་དྭགས་གསུམ་གྱི་མཆོད་རྟེན་ཞེས་བྱ་བ་ཡོད་དོ། དེའི་ལོ་རྒྱུས་ནི། སྔོན་བདག་ཅག་གི་སྟོན་པས་བྱང་ཆུབ་ཀྱི་སྤྱད་པ་སྤྱོད་པའི་ཚེ། དུས་གཅིག་རི་བོང་གི་སྐྱེ་བ་བཞེས་པ་ན། ཝ་དང་སྤྲེའུ་གཅིག་ཅེས་མཛའ་བར་གྱུར་པ་ན། བརྒྱ་བྱིན་གྱིས་ཚོད་བགམ་པའི་ཕྱིར་དུ་རྒྱལ་པོ་གཅིག་ཏུ་སྤྲུལ་ནས་དེ་དག་གི་རྩར་ཕྱིན་ཏེ། ཁམས་འདྲི་བ་སོགས་མཛད་ཅིང་བག་ཕེབས་པ་ན། བཟའ་བཏུང་བླངས་པས་རི་དྭགས་གསུམ་གྱིས་ཆ་མཉམ་དུ་ཁས་བླངས་ནས་སོ་སོར་འཚོལ་དུ་ཕྱིན་ནོ། ཝ་ཡིས་ཆུ་ཀླུང་བརྒྱུད་དེ་ཉ་བཟུང་ནས་འོང་། སྤྲེའུས་ཤིང་ཏོག་བཏུས་ནས་འོང་། རི་བོང་ལག་པ་སྟོང་པར་འཁོར་ནས་གྲོགས་གཉིས་ལ་རྩྭ་ཤིང་བསྡུས་ལ་ཕུང་ཤིང་དང་ཟས་ཁྱེར་འོང་ངོ་ཟེར་བས། སྤྲེའུ་དང་ཝས་རྩྭ་ཤིང་བཏུས་ཤིང་སྤུང་བ་ལ། རི་བོང་གིས་མེ་སྤར་ཏེ་སྨོན་ལམ་བཏབ་པ། དྲང་སྲོང་ཆེན་པོས་བསོད་སྙོམས་བླངས་པར་གྲོགས་གཉིས་རྩལ་སྟོབས་དང་ལྡན་པས་སོ་སོ་ནས་བསྙེན་བཀུར་བསྒྲུབས་སོ། བདག་ནི་རྩལ་ཆུང་བས་འདོད་པ་བཞིན་མ་གྱུར་པ་ལ། རང་གི་ལུས་མཆོད་པར་འབུལ་གྱིས། བདག་གི་བསོད་ནམས་ཀྱི་ཚོགས་རྫོགས་པར་བྱ་བའི་ཕྱིར། ཅི་བདེ་བར་ལོངས་སྤྱད་དུ་གསོལ། བདག་ཀྱང་དགེ་བའི་རྩ་བ་འདི་ལ་བརྟེན་ནས། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བར་གྱུར་ཅིག་ཅེས་སྨོན་ལམ་བཏབ་སྟེ། མེར་མཆོངས་པས། བརྒྱ་བྱིན་གྱི་ལུས་མངོན་པར་བྱས་ཏེ། འཛིན་སྙམ་ཀྱང་མ་ཟིན་པས་ཤིའོ། བརྒྱ་བྱིན་གྱིས་བི་ཤྭ་ཀ་མ་ལ་བཅོལ་ནས། བྱང་ཆུབ་སེམས་དཔའ་རི་བོང་གི་གཟུགས་བྲིས་ནས། ཟླ་བའི་དཀྱིལ་འཁོར་གྱི་ནང་དུ་མཆོད་པར་མཛད་དེ། ཕྱིས་འཇིག་རྟེན་དུ་གྲགས་པར་མཛད་དེ། སྤུར་བསྡུས་ནས་ལྷའི་མཆོད་རྟེན་བརྩིགས། ཕྱིས་དད་ལྡན་རྣམས་ཀྱིས་གནས་དེར་མཆོད་རྟེན་གསུམ་ཚང་བར་བརྩིགས་སོ། རྩྭ་མདུད་ཡུལ། དེ་ནས་ཆུ་བོ་གངྒཱ་བརྒྱུད་དེ་ཤར་ཕྱོགས་སུ་རྒྱང་གྲགས་300་ཕྱིན་པ་ན་རྩྭ་མདུད་ཡུལ་ལོ། དེའི་མཐའ་སྐོར་ལེ་བར་2000་ལྷག། དཀྱིལ་འཁོར་ཆེན་པོ་གངྒཱའི་འགྲམ་དང་ཉེ་བར་རྒྱང་གྲགས་བཅུ་ཕྲག་གཅིག་ལྷག་ལ་ས་གཞི་ཚ་དྲོད་སྙོམས་པ། ཞིང་ལ་འབྲུ་སྣ་གང་ཡང་རུང་བས་འདེབས་སོ། མིའི་རང་བཞིན་དྲང་ཞིང་བརྟན་པ། ཅུང་ཟད་རྒོད་ཅིང་རྩལ་ཆེ་བ། ཕྱི་ནང་གཉིས་ཀར་དག་སྣང་མཉམ་པ། གཙུག་ལག་ཁང་10་ལྷག་པར་དགེ་འདུན་1000་ལྷག་གནས་པ། ཐེག་དམན་པ་ཤ་སྟག་དང་། བྱིས་པའི་ལྷ་ཁང་20་ཙམ་ལ། མུ་སྟེགས་ཀྱི་ལུགས་སྣ་ཚོགས་པ་འདྲེས་ཏེ་འདུག་གོ། དང་པོ། སྟོན་པའི་རིང་བསྲེལ་གྱི་མཆོད་རྟེན། དྲང་སྲོང་ཆེན་པོའི་ནུབ་བྱང་མཚམས་སུ་གཙུག་ལག་ཁང་གཅིག་ཡོད་པར་མཆོད་རྟེན་ཞིག་ཡོད་པ་དེ་རྒྱལ་པོ་ཨ་ཤོ་ཀས་བཞེངས་ཤིང་། དཀར་ཆག་ན་མཆོད་རྟེན་དེའི་ནང་དུ་སྟོན་པའི་རིང་བསྲེལ་བྲེ་གང་བཞུགས་ཏེ། སྔོན་སྟོན་པས་ས་གཞི་དེ་ཉིད་དུ་ཞག་བདུན་བཞུགས་པར་མཛད་དེ། ལྷ་དང་མི་ལ་ཆོས་བསྟན་ཟེར་བ་དང་། དེའི་ལོགས་སུ་ཟླ་བཟང་གསུམ་གྱི་བཞུགས་ཁྲི་དང་ཤུལ་རྣམས་ཡོད་ཅིང་། རྗེ་བཙུན་བྱམས་པའི་སྐུ་བརྙན་བཟོ་ཁྱད་དུ་འཕགས་པ་ཞིག་ཡོད་དོ། སྣང་བ་མ་ཕོག་པའི་གཙུག་ལག་ཁང་གི་ལོ་རྒྱུས། གྲོང་ཁྱེར་དེའི་ཤར་ཕྱོགས་རྒྱང་གྲགས་200་ཕྱིན་པའི་སར། ཨ་བྷི་ཏ་ནྱ་ར་ཎའི་གཙུག་ལག་ཁང་སྟེ། བསྒྱུར་ན་སྣང་བ་མ་ཕོག་པ་ཞེས་པ་སྟེ། ལོ་རྒྱུས་ནི་གནའ་དུས་སུ་གངས་རིའི་སུལ་གྱི་ཡུལ་ཐོད་དཀར་ནས་བཙུན་པ་གསུམ་འགྲོགས་ནས་གནས་སྐོར་བྱེད་པར་རིམ་གྱིས་བགྲོད་དེ་འདིར་སླེབས་པ་དང་། ཡུལ་དེའི་རྒྱལ་པོ་རི་དྭགས་ཤོར་བར་ཐོན་པ་དང་འཕྲད་ནས་རྒྱལ་པོས་རྒྱུ་མཚན་དྲིས་པ། ཡུལ་ཕྱོགས་གང་གི་སྤྲང་པོ་ཡིན། སྣང་བ་མ་ཕོག་པ། གོས་ཀྱང་ཧྲུལ་བ། བཞིན་ཀྱང་སྐྱ་སེང་སེང་པོ། ཁྱེད་ཚོས་གང་ནས་འོང་། གང་དུ་འགྲོ། དོན་གང་ལ་འགྲོ་ཞེས་དྲིས་པ་ན། གསོལ་བ། ངེད་ཚོ་སྤྲང་པོ་རང་ག་པ་མིན། དགེ་སྦྱོང་ལགས་ཏེ། ཆུང་ངུ་ནས་རབ་ཏུ་བྱུང་བ་སེམས་ཀྱི་འཆར་སྒོ་ལ། ཐུབ་པའི་གསུང་རབ་ཤིན་ཏུ་ཟབ་ཅིང་བརླིང་བ། ཅི་ཙམ་བསྟན་ཀྱང་རྟོགས་པར་དཀའ་བ། མ་རྟོགས་ཕྱིན་ངལ་བ་དོན་མེད་དུ་ཟད་པས། སེམས་རྩེ་གཅིག་པས་དམ་བཅའ་ནས་འཛམ་བུ་གླིང་གི་གནས་ཆེན་ཐམས་ཅད་དུ་ཉུལ་ཞིང་མཇལ་བར་བྱས་ན་བྱིན་རླབས་རྒྱུད་ལ་འཇུག་པའང་སྲིད་སྙམ་ནས། ངེད་མི་གསུམ་གྱིས་འཁར་གསིལ་ལྷུང་བཟེད་ཐོགས་ནས་ཐོན་ཏེ་རིམ་བགྲོད་ཀྱིས་དེར་སླེབས་སོ། རྒྱ་གར་གྱི་ཡུལ་ལུགས་ལ་རྒྱུས་མེད་པ་དག་ཆོས་འཇུག་དཀའ་ཞིང་རང་ཡུལ་ལ་ལྟོགས་སྙམ་ནས་ལམ་རྒྱགས་མི་ཐོགས། ལམ་ཡང་མི་ཤེས་པས་སྡུག་བསྔལ་བར་འགྱུར་ལ་ཟེར་བ་དང་། རྒྱལ་པོ་དད་ཅིང་སྙིང་བརྩེ་བས་གནས་དེ་གར་གཙུག་ལག་ཁང་ཞིག་བཞེངས་ནས་བཞུགས་སུ་བཅུག་སྟེ། མཛོད་ནས་འཚོ་བར་སྦྱར་བར་མིང་དེ་ལྟར་དུ་ཐོགས་ཟེར་རོ། དུས་དེ་ནས་བཟུང་ད་ལྟའི་བར་དུ་ལམ་གྱིས་དུབ་པའི་དགེ་སྦྱོང་གནས་སྐོར་བ་དག་འདིར་སླེབས་པ་ན་ཡུན་རིང་དུ་བཞུགས་པར་གསོལ་ཞིང་ཞབས་འདེགས་བྱེད་བཞིན་པའོ། གསུམ་པ། མ་ཧཱ་པ་དང་དེ་མིན་གྱི་རྗེས་ཤུལ། གཙུག་ལག་ཁང་དེ་ནས་ཤར་ཕྱོགས་སུ་རྒྱང་གྲགས་100་ཙམ་ཕྱིན་པ་ན། ཆུ་བོ་གངྒཱ་ལ་ཐུག་པ་ན་མ་ཧཱ་པ་ར་ཞེས་བྱ་བའི་ལྗོངས་ཡོད་དོ། དེར་གནས་པའི་བྲམ་ཟེ་རྣམས་ནི་དགེ་འདུན་རྣམས་དང་མཇལ་བ་ན། དང་པོར་བསྙེན་བཀུར་མི་བྱ་བར་ཐོག་མ་ཉིད་དུ་བགྲོ་གླེང་བྱེད། དེ་ནས་ཆེས་མཁས་པ་བཀུར་སྟི་བྱེད་ཅིང་། མི་མཁས་ན་བཏང་སྙོམས་སུ་འཇོག་པ་ཡུལ་ཆོས་ཡིན་སྐད་དོ། དེ་ཡི་ཐད་ཀྱི་གངྒཱའི་བྱང་ཕྱོགས་སུ། ལྷ་སྲེད་མེད་ཀྱི་བུའི་ལྷ་ཁང་ཁང་བརྩེགས་དང་། སྟེགས་བུ་སོགས་ཀྱིས་བརྒྱན་པ་ལ། ལྷ་བཟོ་ཡང་ཁྱད་དུ་འཕགས་པའི་བཞེངས་པའི་ལྷ་སྐུ་བྱིན་རླབས་ཀྱི་མཚན་སྐད་གྲགས་པ་ཤིན་ཏུ་ཆེ་བ་ཞིག་ཡོད་དོ། དེ་ནས་ཤར་ཕྱོགས་སུ་རྒྱང་གྲགས་30་ཙམ་ཕྱིན་པ་ན། རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་གཅིག་གི་མདུན་དུ་རྡོ་ཡི་ཀ་བའི་ལོགས་ན་འདྲེ་འདུལ་བའི་ལོ་རྒྱུས་བཀོད་འདུག་གོ། དེ་ཡི་ལོ་རྒྱུས་ནི། སྔོན་སྟོན་པ་ཞལ་བཞུགས་པའི་དུས། གནས་དེར་ཤ་ཟ་མ་མ་རུངས་པ་ཞིག་གནས་པ་ལ། མིའི་ཤ་ཁྲག་ཁོ་ན་ལ་ལོངས་སྤྱོད་པས། སྟོན་པས་སེམས་ཅན་ཐམས་ཅད་ལ་སྙིང་བརྩེ་བས་ཤ་ཟ་དེ་བཏུལ་ཞིང་སྲོག་མི་གཅོད་པའི་སྣ་གཅིག་སྤྱོད་པའི་དགེ་བསྙེན་གྱི་སྡོམ་པ་ཕོགས་སོ། ཤ་ཟ་དེས་དམ་པའི་ཆོས་སྐྱོང་བར་ཁས་བླངས་ནས། རྡོ་ཡི་ཀ་བ་དེ་ལ་བརྟེན་ཏེ་གནས་པས། ཕྱིས་དེར་ཕྱིན་པའི་སྐྱེ་བོ་སྤུ་ཟིང་མི་བྱེད་པ་མེད་ཟེར་རོ། དེ་དང་མི་རིང་བར་གཙུག་ལག་ཁང་དུ་མ་ཡོད་དོ། ཕལ་ཆེར་ཞིག་རལ་ཆེ་ཡང་ད་དུང་ཐེག་ཆེན་སྤྱོད་པའི་དགེ་འདུན་གནས་སོ། གནས་དེ་ནས་ཤར་ལྷོའི་མཚམས་སུ་རྒྱང་གྲགས་100་ལྷག་ཕྱིན་པ་ན། མཆོད་རྟེན་ཞིག་རྨང་གཞི་རལ་ཡང་ལྷག་ལུས་འདོམ་གྱིས་ཉེ་བ་ཡོད་པ་ནི། སྟོན་པ་མྱ་ངན་ལས་འདས་རྗེས་རིང་བསྲེལ་དགོས་པའི་ཚེ། བྲམ་ཟེ་དད་པ་ཅན་ཞིག་གིས་གསེར་བུམ་ཐོགས་ཏེ། རྒྱལ་པོ་བརྒྱད་ཀྱི་རྗེས་སུ་ཞུགས་ནས་རིང་བསྲེལ་རྣམས་ཀྱིས་བྲམ་ཟེའི་ལག་ཏུ་ཐོགས་པའི་གསེར་བུམ་བཞལ་ཏེ། ཕྱག་བརྒྱད་དུ་བགོས་ཟིན་པ་དང་། རྒྱལ་པོ་རྣམས་དགྱེས་པ་ན་བྲམ་ཟེས་གསེར་བུམ་ལ་རིང་བསྲེལ་སྦྱར་བ་ལག་ཏུ་ཐོགས་ཏེ་ལུས་པ་རྣམས་བསྡུས་ནས་མཆོད་རྟེན་བཞེངས་ཤིང་རིང་བསྲེལ་གསེར་བུམ་བཅས་ནང་དུ་བཞུགས་གསོལ་ལོ། ཕྱིས་རྒྱལ་པོ་ཨ་ཤོ་ཀས་སླར་ཕྱེ་ནས་རིང་བསྲེལ་རྣམས་ཕྱུང་ནས་གསེར་བུམ་གསར་བ་སླར་བཞུགས་པས་མཆོད་རྟེན་གསར་པ་བཅོས་སོ། དེ་ནི་གསོ་སྦྱོང་གི་ཉི་མར་འོད་ཟེར་འགྱེད་པ་ཞིག་གོ། བེ་ཤ་ལིའི་ཡུལ། ཡུལ་དེ་ནས་བྱང་ཤར་མཚམས་སུ་གངྒཱ་བརྒྱུད་དེ་རྒྱང་གྲགས་བརྒྱ་ཕྲག་གཅིག་དང་བཅུ་ཕྲག་བཞི་ལྔ་ཙམ་ཕྱིན་པ་ན་ཡངས་པ་ཅན་གྱི་ཡུལ་ལོ། བེ་ཤ་ལི་སྟེ་ཡུལ་ཡངས་པ་ཅན་ནི་མཐའ་འཁོར་རྒྱང་གྲགས་སྟོང་ཕྲག་ལྔ་ལ་གཞི་ཤིན་ཏུ་གཤིན་པ། ཤིང་ཏོག་ཨམ་ར། བུར་ཤིང་ལ་སོགས་པའི་བཟའ་ཤིང་ཡོད་པ། ལོ་ཏོག་སྣ་ཚོགས་འདེབས་རུང་བ། མིའི་རང་བཞིན་བསོད་ལ་ལྷོད་པ། ཕལ་ཆེར་དཀར་ཕྱོགས་ལ་དགའ་བ། ཕྱི་ནང་གཉིས་ཀ་ལ་དག་སྣང་མཉམ་པ། གཙུག་ལག་ཁང་བརྒྱ་ཕྲག་ལྷག་ཙམ་ལ་གོག་པོ་ཁོ་ན་དང་། རེ་རེ་ལ་དགེ་འདུན་གཉིས་གསུམ་ཙམ་ལས་མེད་དོ། ཕྱི་རོལ་པའི་ལྷ་ཁང་བཅུ་ཕྲག་དུ་མ་ལ་ཕྱི་རོལ་པ་ལུགས་ཐ་དད་པ་འདྲེས་མར་གནས་སོ། དཀྱིལ་འཁོར་གྱི་ཕྱིའི་མཁར་ཁོར་ཡུག་ཏུ་རྒྱང་གྲགས་80ལ་ཉེ་བ། གྲོང་ཁྱེར་གྱི་ནང་མཁར་ལུས་ནི་རྒྱང་གྲགས་བཞི་ལྔ་ཙམ་ཡོད་པ། གྲོང་ཁྱེར་ནི་ནུབ་བྱང་མཚམས་ལེ་བར་ལྔ་དྲུག་ཙམ་གྱི་སར་གཙུག་ལག་ཁང་ཞིག་ལ་གནས་བརྟན་སྡེ་པའི་དགེ་འདུན་ཉུང་ཤས་བཞུགས་སོ། དང་པོ། སྟོན་པས་མདོ་སྡེ་དྲི་མེད་གྲགས་པ་གསུང་སའི་གནས། དེ་ཡི་ལོགས་ཤིག་ན་མཆོད་རྟེན་ཞིག་ཡོད་པ་ནི། སྔོན་སྟོན་པས་མདོ་སྡེ་དྲི་མེད་གྲགས་པའི་བསྟན་པ་གསུངས་ཤིང་། ཁྱིམ་བདག་དེའི་བུ་ཁྱེའུ་རིན་ཆེན་བརྩེགས་ཀྱིས་རིན་པོ་ཆེའི་གདུགས་དབུལ་བའི་གནས་སོ། དེའི་ཤར་འདབས་སུ་མཆོད་རྟེན་ཞིག་ཡོད་པ་ནི། འཕགས་པ་ཤཱ་རིའི་བུས་མི་སློབ་པའི་འབྲས་བུ་ཐོབ་པའི་གནས་སོ། གཉིས་པ། སྟོན་པའི་རིང་བསྲེལ་བཞུགས་པའི་མཆོད་རྟེན་དང་དེ་མིན་གྱི་རྗེས་ཤུལ། དེ་ཡང་ཤར་ལྷོའི་མཚམས་སུ་མཆོད་རྟེན་ཞིག་ཡོད་པ། ཡངས་པ་ཅན་གྱི་རྒྱལ་པོས་བཞེངས་པར་དཀར་ཆག་ན་ མཆོད་རྟེན་དེའི་ནང་དུ་སྔོན་གྱི་བདེ་བའི་རིང་བསྲེལ་བྲེ་བོ་ཆེ་གང་བཞུགས་པ། རྒྱལ་པོ་ཨ་ཤོ་ཀས་ཕྱེ་སྟེ་བྲེ་ཆུང་དགུ་ཕྱོགས་གཞན་དུ་ཁྱེར་ནས་བྲེ་ཆུང་གང་ཙམ་ལུས་ཟེར་རོ། ཡུལ་གྱི་རྒྱལ་པོས་སླར་ཡང་ཕྱེ་བར་འདོད་ནས་ལས་འགོ་བརྩམས་པ་ན་ས་གཡོས་པས་འཇིགས་ཏེ་མ་བྱས་ཟེར་རོ། དེའི་ནུབ་མཚམས་སུ་མཆོད་རྟེན་གཅིག་རྒྱལ་པོ་ཨ་ཤོ་ཀས་བཞེངས་པ་ཟུར་བཞིར་རྡོ་ཡི་ཀ་བ་ཟུར་བཞི་པ། སྲིད་དུ་ཁྲུ་བཅུ་ཕྲག་ལྔ་དྲུག་ཙམ་སེང་གེའི་ཏོག་ཅན་དུ་སྣང་ངོ་། དེའི་མདུན་རོལ་ན་སྤྲེའུའི་ཚོགས་ཀྱིས་ས་བྲུས་ནས་ཆུ་བཏོན་ཏེ་སྟོན་པ་ལ་སྐྱེམས་སུ་ཕུལ་བའི་རྫིང་བུ་ཡོད་དོ། རྫིང་བུའི་ནུབ་རོལ་ན་མཆོད་རྟེན་ཞིག་ཡོད་པ་ནི། སྔོན་སྟོན་པ་འདིར་བཞུགས་པའི་སྐབས་སུ་སྤྲེའུ་ཞིག་སྟོན་པའི་ཞལ་ལུང་ཁྱེར་ཏེ་ཤིང་ལ་འཛེགས་ཏེ་སྦྲང་རྩི་བླངས་ནས་ཕུལ་བའི་གནས་སོ། དེ་ནས་ནུབ་བྱང་མཚམས་སུ་གཙུག་ལག་ཁང་ཞིག་གི་ནང་དུ་སྤྲེའུ་དག་གི་གཟུགས་བརྙན་སྣང་ངོ་། གསུམ་པ། དྲི་མེད་གྲགས་པ་དང་རིན་ཆེན་བརྩེགས་ཀྱི་ཁང་ཤུལ། གཙུག་ལག་ཁང་དེའི་བྱང་ཤར་མཚམས་སུ་རྒྱང་གྲགས་གསུམ་བཞི་ཙམ་གྱི་སར་མཆོད་རྟེན་ཞིག་ཡོད་པ་ནི། ལི་ཙི་བི་དྲི་མེད་གྲགས་པའི་གནས་རྙིང་ཤུལ་ལོ། འགའ་ཞིག་དྲི་མེད་གྲགས་པ་ཡིན་ཟེར། ལ་ལས་གཙང་མིང་ཅན་ཟེར་ལ། དྲི་མེད་དང་གཙང་ཞེས་པ་དོན་གཅིག་གོ། མིང་དང་གྲགས་པ་དོན་གཅིག་པས་འགྱུར་ཁྱད་ཙམ་མོ། མཆོད་རྟེན་འདི་བྱིན་རླབས་ཀྱི་མངོན་མཚན་ཆེ་བ་ཞིག་གོ། དེ་དང་མི་རིང་བར་རིག་པའི་ལྷ་ཁང་ཞེས་པ་ཡོད་དོ། དབྱིབས་གྱོ་མོས་བརྩེགས་པ་འདྲ་བ། དེ་ནི་དྲི་མེད་གྲགས་པ་བསྙེན་ཚུལ་བསྟན་པའི་གནས་སོ། ཡང་དེ་དང་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི་དྲི་མེད་གྲགས་པའི་བུ་རིན་ཆེན་བརྩེགས་ཀྱི་ཁང་ཤུལ་ལོ། དེ་དང་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི་བུ་མོ་ཨམ་རའི་ཁང་ཤུལ་ལོ། སུ་སྐྱེ་དགུ་བདག་མོ་སོགས་དགེ་སློང་མ་མང་པོ་མྱ་ངན་ལས་འདས་པའི་གནས་ཡིན་སྐད་དོ། བཞི་པ། སྟོན་པས་བདུད་སྡིག་ཏོ་ཅན་ལ་མྱ་ངན་འདའ་བར་ཞལ་འཆེས་པའི་གནས། གཙུག་ལག་ཁང་དེའི་རྒྱབ་ཕྱོགས་སུ་རྒྱང་གྲགས་གསུམ་བཞི་ཙམ་ན་མཆོད་རྟེན་ཞིག་ཡོད་པ་ནི། སྟོན་པ་ཀུ་ཤའི་གྲོང་ཁྱེར་དུ་གཤེགས་ཁར་གནས་དེར་རེ་ཞིག་ཞབས་བཅགས་པའི་གནས་སོ། དེ་དང་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི། སྟོན་པ་ཀུ་ཤའི་གྲོང་ཁྱེར་ལ་གཤེགས་པའི་སྔོན་དུ་དར་ཞིག་བཅགས་ཏེ། ཡངས་པ་ཅན་གྱི་གྲོང་ཁྱེར་ལ་གཟིགས་པའི་ཐ་མ་བསྟན་པའི་གནས་སོ། དེའི་མདུན་ངོས་སུ་ལྡིང་ཁང་ཆེ་བ་ཞིག་དང་མཆོད་རྟེན་ཆེ་བ་གཅིག་བཅས་ཡོད་པ་ནི། སྟོན་པས་བདུད་སྡིག་ཏོ་ཅན་ལ་མྱ་ངན་ལས་འདའ་བར་ཞལ་འཆེས་པའི་གནས་སོ། དེའི་ལོ་རྒྱུས་ནི། སྔོན་སྟོན་པ་གནས་འདིར་བཞུགས་ཏེ་ཀུན་དགའ་བོ་ཞེས་བོས་ཏེ། གང་དག་རྫུ་འཕྲུལ་གྱི་རྐང་པ་བཞི་ཐོབ་པ་དག་གིས་ཚེ་ལོ་བསྐལ་ཆེན་གཅིག་བར་དུ་འཚོ་ཐུབ་ལ། བདག་ལ་དང་ཚེའི་ལྷག་མ་ཅི་ཙམ་ཞེས་ལན་གསུམ་གྱི་བར་དུ་གསུངས་ཀྱང་ཀུན་དགའ་བོའི་རྣ་བ་བདུད་ཀྱིས་བཀབ་པས་ཅང་མ་གསོལ་ཏོ། དེ་ནས་ཀུན་དགའ་བོ་སྐྱོ་བ་སྐྱེས་ནས་ལངས་ཏེ་ནགས་ཚལ་ཞིག་ཏུ་སྤྲོ་གསེངས་སུ་སོང་བའི་བར་དུ་བདུད་སྡིག་ཏོ་ཅན་འོངས་ནས་བཅོམ་ལྡན་འདས་ལ་གསོལ་བ། བཅོམ་ལྡན་འདས་ནི་ལྷ་ལས་ནི་བབས། མངོན་པར་རྫོགས་པར་ནི་སངས་རྒྱས། བདག་ཅག་ཀྱང་བཏུལ། ཆོས་ཀྱི་འཁོར་ལོ་ནི་བསྐོར། སེམས་ཅན་གྲངས་མེད་དཔག་གིས་མི་ལང་བ་ཡང་བཏུལ་བར་མཛད་མོད་ཀྱི། ད་དུང་མི་གནས་པའི་མྱང་འདས་ཀྱི་བདེ་བ་ནི་མངོན་དུ་མ་མཛད་དོ། ད་ནི་དུས་ལ་བབ་གནང་བས་མཁྱེན་པར་མཛོད་ཅིག་གསོལ་བ་དང་། སྟོན་པའི་ཕྱག་སེན་གྱི་ངོས་སུ་ས་རྡུལ་ཉུང་ངུ་ཙམ་ཞིག་བཟུང་ནས། བདུད་སྡིག་ཅན་ལ་བཀའ་སྩལ་པ། ས་ཆེན་པོའི་རྡུལ་མང་ངམ། སེན་མོ་འདིའི་ཐོག་གི་རྡུལ་མང་། གསོལ་བ། ས་ཆེན་པོའི་རྡུལ་ཆེས་མང་སྟེ་ཕྱག་སེན་སྟེང་གི་རྡུལ་ཉུང་ངོ་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ངའི་བསྟན་པས་གྲོལ་བའི་སེམས་ཅན་ནི། སེན་མོའི་སྟེང་གི་རྡུལ་དང་མཉམ་ལ། མ་གྲོལ་བའི་སེམས་ཅན་ནི། ས་ཆེན་པོའི་རྡུལ་དང་མཉམ་མོ། འོན་ཀྱང་ཟླ་བ་གསུམ་ན་མྱ་ངན་ལས་འདའ་བར་བགྱིའོ་ཞེས་ཞལ་གྱིས་བཞེས་སོ། དེར་ཀུན་དགའ་བོས་དབེན་པའི་ནགས་ཁྲོད་དུ་གནས་ཤིང་གཉིད་དུ་སོང་བ་དང་། རྨི་ལམ་ཡང་བ་ཞིག་རྨིས་སོ། རྨི་ལམ་ན་ལྗོན་ཤིང་ཆེན་པོ་ཞིག་མེ་ཏོག་དང་ལོ་མ་འབྲས་བུ་ཕུན་སུམ་ཚོགས་པས་བརྒྱན་པ། དེའི་གྲིབ་བསིལ་ན་སྐྱེ་བོ་མང་པོ་ངལ་གསོ་ཞིང་གནས་པ། གློ་བུར་དུ་རླུང་དྲག་པོ་ལངས་ནས་ཤིང་དེ་རྩ་བ་ནས་འགྱེལ་ཏེ་ཁྱེར་སོང་བ་རྨིས་པས་དངངས་ཏེ་སད་ནས་ རིངས་པ་རིངས་པར་སྟོན་པའི་མདུན་དུ་འོངས་ནས་གསོལ་བ། བཅོམ་ལྡན་འདས་མྱ་ངན་ལས་འདའ་བར་བཞེད་པ་ལགས་སམ། བདག་གིས་རྨི་ལམ་ངན་པ་འདི་ལྟ་བུ་རྨིས་སོ་ཞེས་གསོལ་བ་དང་། བཀའ་སྩལ་བ། དེ་ཁོ་ན་ལྟར་ཡིན་ཏེ། ངས་ཁྱོད་ལ་ཡང་ཡང་གསུངས་ཀྱང་། ཁྱོད་ཀྱི་རྣ་བ་བདུད་ཀྱིས་བཀབ་པས་མ་ཚོར་རོ། ད་ལམ་བདུད་སྡིག་ཅན་གྱིས་ང་མྱ་ངན་ལས་འདའ་བར་ནན་གྱིས་གསོལ་བ་བཏབ་པས། ངས་ཟླ་བ་གསུམ་ན་མྱ་ངན་ལས་འདའ་བར་ཞལ་གྱིས་འཆེས་སོ། ཁྱོད་ཀྱི་རྨི་ལམ་དེ་ནི་དེའི་ལྟས་སོ་ཞེས་གསུངས་སོ། ལྔ་པ། བུ་སྟོང་གིས་ཕ་མ་དང་མཇལ་བའི་གནས། གནས་དེ་དང་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི། བུ་སྟོང་གིས་ཕ་མ་དང་མཇལ་བའི་གནས་སོ། དེའི་ལོ་རྒྱུས་ནི། གནའ་དུས་ན་དྲང་སྲོང་རི་ཁྲོད་ན་གནས་པ་ཞིག་གིས་སོས་ཀའི་དུས་སུ་ཆུ་ཀླུང་དྭངས་མོའི་ནང་དུ་ཞུགས་ནས་ལུས་རིལ་པོ་བཀྲུས་ཏེ་དག་པར་བྱས་སོ། དེ་ན་ཡུགས་མོ་ཞིག་གིས་མཐོང་སྟེ་ཆགས་སེམས་སྐྱེས་ཤིང་ཆུ་དེ་འཐུང་ངོ་། དེའི་རྐྱེན་བྱས་ཏེ་སྦྲུམ་པར་གྱུར་པ་ལས་བུ་མོ་མཚན་ལྡན་ཞིག་སྐྱེས་སོ། བུ་མོ་དེའི་རྐང་པའི་བྱིན་པ་མན་ཆད་ནི་ཤ་བའི་རྐང་པ་འདྲ་བ། དྲང་སྲོང་དེས་བུ་མོ་དེ་བླངས་ནས་ལེགས་པར་བསྐྱངས་ཏེ་ཆེར་སྐྱེས་པ་ན། དེའི་རྐང་པ་བཞག་པའི་རྗེས་ཐམས་ཅད་ལ་མེ་ཏོག་པད་མ་སྐྱེ་བར་གྱུར་ཏོ། དྲང་སྲོང་དེས་ཚུལ་དེ་མཐོང་ནས་ངོ་མཚར་ཞིང་ལྷག་པར་ལེགས་པར་བསྐྱངས་སོ། དེའི་དུས་སུ་རྒྱལ་པོ་ཚངས་པ་མཚོ་ཞེས་བྱ་བ་རི་དྭགས་བཤོར་བར་བྱུང་སྟེ། རྐང་རྗེས་ཀྱི་པད་མ་མཐོང་ནས་ཤུལ་རྗེས་འཚོལ་བ་བཞིན་སོང་སྟེ། དྲང་སྲོང་གི་ལྗགས་དཀྱིལ་ན་བུད་མེད་དེ་རྙེད་དེ་མཚན་མཁན་ལ་བསྟན་པ། བུ་རྩལ་ལྡན་སྟོང་ཚང་བ་སྐྱེ་བར་ལུང་བསྟན་ནོ། མཚན་དང་གཟུགས་བཟང་བས་དགའ་སྟེ་ཁབ་ཏུ་བཞེས་ནས་ཟླ་བ་10་རྫོགས་པ་ན་པད་མ་ཁ་མ་བྱེ་བ་ཞིག་སྐྱེས་སོ། དེ་ནས་མེ་ཏོག་ཁ་བྱེ་བ་ན་འདབ་མ་སྟོང་ཚང་བ། འདབ་མ་རེ་རེ་ན་བུ་རེ་རེ་འདུག་གོ། དེར་མེས་མི་ཤེས་པར་དོགས་ཏེ་ཆུ་བོ་གངྒཱར་བསྐྱུར་རོ། དེར་རྒྱལ་པོ་ཨུ་ཤི་ཡ་ན་ཞེས་བྱ་བ་རླུང་རྒྱུན་ལྟ་བའི་ཕྱིར་ཟས་ལས་སོང་བ་ན། སྤྲིན་སེར་པོ་གདུགས་འདྲ་བ་ཞིག་རྦ་ཀློང་ཁེབས་སོ། དེར་སླེབས་པ་དང་བལྟས་ཙ་ན་བུ་ཕོ་སྟོང་སྣང་ངོ་། དེ་ནས་རྒྱལ་པོ་དེས་བུ་དེ་དག་ལ་མ་མ་སོ་སོར་བསྡད་དེ་ནུ་ཞོ་བསྣུན་ནས་གསོས་སོ། ཆེར་སྐྱེ་བ་ན་རེ་རེ་བཞིན་རྩལ་སྟོབས་ཆེ་བར་འདུག་པས་ཕྱོགས་ཐམས་ཅད་ཀྱི་སྐྱེ་བོ་ཚང་མས་མི་འཇིགས་པ་མེད་དོ། རྒྱལ་པོ་ཚངས་པ་མཚོ་འཇིགས་ཤིང་མི་བདེ་བ་ལ། ལན་ཅིག་རྒྱལ་པོ་ཚངས་པ་མཚོའི་གྲོང་དུ་བུ་སྟོང་མིས་དམག་དཔུང་བཏེགས་ཏེ་བྱུང་བས། རྒྱལ་པོ་ཤིན་ཏུ་འཇིགས་ཤིང་ཐབས་སྡུག་པས་བཙུན་མོ་གསར་པས་སྨྲས་པ། ལྷ་མ་འཇིགས་ཤིག། འདི་དག་ནི་བདག་ཅག་གི་བུ་ཡིན་ནོ་ཞེས་ཞུས་པས། རྒྱལ་པོ་ཡིད་མ་ཆེས་པ་ན། བཙུན་མོའི་གྲོང་གི་ཁང་བརྩེགས་ཀྱི་སྟེང་དུ་ཕྱིན་ནས་དེ་དག་ལ་སྨྲས་པ། ལོག་སྤྱོད་མ་བྱེད་ཅིག། ང་ནི་ཁྱེད་རྣམས་ཀྱི་མ་ཡིན་ནོ་ཟེར་བ་ལ། བུ་རྣམས་ཀྱིས་ཅི་ཞེས་ཟེར་ཞིང་མ་རངས་པའི་ཚུལ་བསྟན་པས། བཙུན་མོའི་ནུ་མ་གཉིས་བཏོན་ནས་བཙིར་བས། ནུ་མ་གཉིས་ནས་ནུ་ཞོའི་རྒྱུན་སྟོང་བྱུང་བས་བུ་སོ་སོའི་ཁར་ཟླ་བ་བ་བཞིན་བབས་པས་ཚིམ་པར་གྱུར་ཞིང་། འབངས་གཉིས་ཕན་ཚུན་མི་འཐབ་ཅིང་མཛའ་བར་གྱུར་ཏོ། ཅེས་སྟོན་པས་འཁོར་རྣམས་ལ་བཀའ་སྩལ་ཞིང་བུ་སྟོང་པོ་དེ་དག་ནི་བསྐལ་བཟང་གི་སངས་རྒྱས་སྟོང་དུ་ལུང་བསྟན་ནོ། དྲུག་པ། སྟོན་པའི་རྗེས་ཤུལ། གྲོང་ཁྱེར་ཆེན་པོའི་ནུབ་ཕྱོགས་སུ་རྒྱང་གྲགས་བཅུ་ཕྲག་ལྔ་དྲུག་ཙམ་གྱི་སར་མཆོད་རྟེན་ཆེན་པོ་ཞིག་ཡོད་པ་ནི། ལི་ཙ་བིའི་རིགས་ཐམས་ཅད་ཀྱིས་བཅོམ་ལྡན་འདས་བསྐྱལ་ནས་སྨྲེ་སྔགས་ཆེན་པོ་ཕྱུང་སྟེ་རྟེན་འབྲེལ་བྱེད་པའི་གནས་སོ། དེར་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བ་ཆེན་པོས་ཆུ་ཀླུང་རབ་མེད་པ་ཞིག་སྤྲུལ་ནས་ཆུ་རྒྱུན་སྟེང་དུ་གསོལ་ལྷུང་བཞག་སྟེ། རྒྱུན་ཕྱོགས་སུ་བསྐུར་བ་ལི་ཙ་བི་རྣམས་ཀྱི་དྲན་རྟེན་དུ་འཇོག་པར་མཛད་དོ། གོས་རྙིང་འགོག་པ་ཞིག་དང་ལྷ་བྱོན་པའི་སྐྱེ་བའི་ལོ་རྒྱུས། ཡངས་པ་ཅན་གྱི་ནུབ་བྱང་མཚམས་ན། རྒྱང་གྲགས་200་ཙམ་ན་གྲོང་རྙིང་གོག་པོ་ཞིག་ཡོད་པར། མི་ཁྱིམ་ཤིན་ཏུ་ཉུང་བའི་ནང་ན་མཆོད་རྟེན་ཞིག་རལ་ཆེ་བ་གཅིག་ཡོད་པ་ནི། སྟོན་པས་སྔོན་གྱི་སྐྱེ་བ་གཅིག་དྲན་ཏེ་འཁོར་རྣམས་ལ་གསུངས་པའི་གནས་སོ། དེའི་ལོ་རྒྱུས་ནི། སྔོན་སྟོན་པ་འཚོ་ཞིང་གཞེས་པའི་དུས་གཅིག་ན། འདིར་གདན་བཤམས་པ་ལ་བཞུགས་ནས། ལྷ་མིའི་འཁོར་ཚོགས་རྒྱ་མཚོ་ལ་བཀའ་སྩལ་བ། ངས་སྔོན་བྱང་ཆུབ་སེམས་དཔའི་སྤྱད་པ་སྤྱོད་པ་ན། སྐབས་ཤིག་གྲོང་ཁྱེར་འདིར་གླིང་བཞི་པ་ལ་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་མ་ཧཱ་དེ་བ་སྟེ། ལྷ་ཆེན་པོ་ཞེས་བྱ་བར་སྐྱེ་བ་ན། མི་རྟག་པ་སོགས་འཁོར་བའི་ཆོས་ལ་ཡིད་མངོན་པར་བྱུང་སྟེ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ ངུར་སྨྲིག་གྱོན་ཞིང་སྡེ་སྣོད་གསུམ་ལ་སྦྱངས་སོ་ཞེས་གསུངས་སོ། བརྒྱད་པ། བདུན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་བསྡུ་བར་མཛད་པའི་གནས། གྲོང་ཁྱེར་གྱི་ཤར་ལྷོའི་མཚམས་སུ་རྒྱང་གྲགས་བཅུ་ཕྲག་བཞི་ལྔ་ཙམ་གྱི་སར་མཆོད་རྟེན་ཆེན་པོ་གཅིག་ཡོད་པ་ནི། སྟོན་པ་མྱ་ངན་ལས་འདས་ནས་ལོ་110་ན་གནས་བརྟན་གྲགས་པ་ལ་སོགས་པ་བདུན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་བསྡུ་བར་མཛད་པའི་གནས་སོ། དེའི་ལོ་རྒྱུས་ནི། སྟོན་པ་མྱ་ངན་ལས་འདས་ནས་ཡུན་རིང་ལོན་པ་ན། བཙུན་པ་རྣམས་འདུལ་བ་དང་འགལ་བར་སྤྱོད་པ་འགའ་ཞིག་བྱུང་བས་དེ་དག་སུན་འབྱིན་པའི་ཕྱིར། བརྒྱད་པ། བདུན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་བསྡུ་བར་མཛད་པའི་གནས། གྲོང་ཁྱེར་གྱི་ཤར་ལྷོའི་མཚམས་སུ་རྒྱང་གྲགས་བཅུ་ཕྲག་བཞི་ལྔ་ཙམ་གྱི་སར་མཆོད་རྟེན་ཆེན་པོ་གཅིག་ཡོད་པ་ནི། སྟོན་པ་མྱ་ངན་ལས་འདས་ནས་ལོ་110་ན། གནས་བརྟན་གྲགས་པ་ལ་སོགས་པ་བདུན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་བསྡུ་བར་མཛད་པའི་གནས་སོ། དེའི་ལོ་རྒྱུས་ནི། སྟོན་པ་མྱ་ངན་ལས་འདས་ནས་ཡུན་རིང་ལོན་པ་ན། བཙུན་པ་རྣམས་འདུལ་བ་དང་འགལ་བར་སྤྱོད་པ་འགའ་ཞིག་བྱུང་བས་དེ་དག་སུན་འབྱིན་པའི་ཕྱིར། དགྲ་བཅོམ་པ་གྲགས་པ། ཀོ་ས་ལ་གནས་བརྟན་སམ་བྷོ་ཀ་པས་ཡུལ་མ་ཐུ་ར་དེ་བཅོམ་བརླག་ན། དགྲ་བཅོམ་པ་ཏེ་བ་ཏ་ཡུལ་གན་ཛ་ན། དགྲ་བཅོམ་པ་ཤར་ཡངས་པ་ཅན་ན། དགྲ་བཅོམ་པ་བུ་ཙ་པུ་མི་ཡུལ་ཤ་ར་ལི་ན་གནས་པ་སོགས་དགྲ་བཅོམ་པ་མི་གཅིག་མ་ལོངས་པ་700་ཐམས་ཅད་ཀུན་དགའ་བོའི་སློབ་མ་ཤ་སྟག་བསྡུས་ནས་མི་རུང་བའི་གཞི་བཅུ་སུན་ཕྱུང་ངོ་། དགུ་པ། ཤི་བི་ཧ་པུ་རིའི་གཙུག་ལག་ཁང་། དེའི་ལྷོ་ཕྱོགས་སུ་རྒྱང་གྲགས་དགུ་བརྒྱས་འདས་པའི་སར། ཤི་བི་ཏ་པུ་རིའི་གཙུག་ལག་ཁང་ཞེས་བྱ་བ། སྟེགས་བུ་ཁང་བརྩེགས་རིག་པ་དུ་མས་བརྒྱན་པ་ཞིག་ཡོད་པར། དགེ་འདུན་ཐེག་ཆེན་པོ་སྤྱོད་ལམ་ཤིན་ཏུ་གཙང་མ་དམ་པ་དག་གནས་སོ། དེའི་ལོགས་ཤིག་ན་སྡེ་བཟང་ཞིག་གི་རྡོ་ཡི་བཞུགས་ཁྲི་མཛེས་ཤུལ་རྣམས་ཡོད་དོ། དེ་དང་མི་རིང་བར་རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཡོད་པ་ནི། སྔོན་སྟོན་པ་ཡུལ་དབུས་མ་ག་དྷར་གཤེགས་པ་ན། ལམ་བར་ཡངས་པ་ཅན་ལ་ཅི་སྤྱན་གཟིགས་ནས་ཆགས་པ་མཛད་པའི་གནས་སོ། བཅུ་པ། ཀུན་དགའ་བོའི་སྐུ་གདུང་ཕྱོགས་གཉིས་སུ་ཕྱེ་བའི་གནས། ཤི་བི་ཏ་པུ་རིའི་གཙུག་ལག་ཁང་གི་ཤར་ལྷོའི་མཚམས་སུ་རྒྱང་གྲགས་30་ཙམ་སོང་བ་ན། གངྒཱའི་ཀླུང་གི་ལྷོ་བྱང་འགྲམ་དང་། ལྷོ་འགྲམ་གཉིས་ཀར་ཉེ་བར་མཆོད་རྟེན་རེ་རེ་ཡོད་པ་ནི། ཀུན་དགའ་བོའི་སྐུ་གདུང་ཕྱོགས་གཉིས་སུ་ཕྱེ་བའི་གནས་སོ། དེའི་ལོ་རྒྱུས་ནི། སྟོན་པ་མྱ་ངན་ལས་འདས། འོད་སྲུང་ཆེན་པོས་གནས་བརྟན་མཛད་སྐབས་ཀུན་དགའ་བོར་དགྲ་བཅོམ་ཐོབ། འོད་སྲུང་ཆེན་པོ་འདས་རྗེས་འཕགས་པ་ཀུན་དགའ་བོས་བསྟན་པ་བསྐྱངས་ཏེ། མ་ག་དྷར་གནས་པ་ལ་ནགས་གསེབ་ཅིག་ཏུ་བཞུགས་ཆགས་མཛད་པར། བཙུན་པ་གསར་བུ་བ་ཞིག་གིས་མདོ་སྡེའི་ཚིག་ལོག་པ་འདོན་པར་གསན་ནས། འཕགས་པ་དེ་དང་ཉེ་བར་ཕྱིན་ཏེ་སེ་གོལ་གཏོགས་ཏེ། ཚིག་ལོག་པ་ཡང་དག་པར་བརྗོད་པས། གསར་བུ་བ་མ་རངས་ནས། འཕགས་པ་དགྱེས་པའི་འཁྲུལ་པ་ལགས་སམ་ཟེར་བས། ཐུགས་སུན་ནས་ཡངས་པ་ཅན་དུ་ཆས་པས། མ་ག་དྷའི་རྒྱལ་པོས་ཐོས་ནས་དཔུང་བཏེགས་ནས་ཕྱིར་སྤྱན་དྲངས་པར་བསྙེགས་སོ། ཡངས་པ་ཅན་གྱི་རྒྱལ་པོས་ཀྱང་དཔུང་བཏེགས་ནས་བསུ་བར་བྱོན་ནོ། འཕགས་པ་གྲུ་ལ་ཞུགས་ཏེ་ཕེབས་པ་ན། གངྒཱའི་འགྲམ་ལ་བསྙེགས་ན། རྒྱལ་པོ་ཉིད་ཀྱི་དམག་མི་བརྒྱ་སྟོང་དུ་མའི་རྒྱལ་མཚན་དང་། བ་དན་རུ་མཚོན་བསྒྲེངས་པར་བར་སྣང་འགོག་པ་ཙམ་དང་། རོལ་མོའི་སྒྲས་ས་གཡོ་བ་ཙམ་སྒྲོགས་པས། འཕགས་པས་ཐབས་ཟད་སྐྱེ་དགོས། གྲུ་ནས་ནམ་མཁར་འཕགས་ཏེ་རྫུ་འཕྲུལ་18་བསྟན་ཏེ། བསམ་གཏན་གྱི་མེས་ལྷག་མེད་དུ་སྦྱངས་པས། རིང་བསྲེལ་ཆ་གཉིས་སུ་གྱུར་ནས། གངྒཱའི་འགྲམ་གཉིས་སུ་ལྷུང་བ། ཕྱོགས་རེའི་རྒྱལ་པོས་རང་རང་གི་ཡུལ་ཕྱོགས་སུ་མཆོད་རྟེན་བརྩིགས་ཟེར་རོ། པུ་རི་ཤིའི་ཡུལ། དེ་ནས་བྱང་ཤར་མཚམས་སུ་རྒྱང་གྲགས་500་ལྷག་ཙམ་ཕྱིན་པ་ན་པུ་རི་ཤིའི་ཡུལ་ལོ། དེའི་རྒྱར་རྒྱང་གྲགས་4000་ལྷག། ཤར་ནུབ་ཡངས། ལྷོ་བྱང་དོག་པ། ས་གཞི་སོལ་དྲེག་སྙོམས་ལ་ཨེན་ཙམ་བསིལ་ཆེ་བ། ཤིང་བལ་མེ་ཏོག་དང་ཤིང་ཏོག་གི་རིགས་ཡོད་པ། འབྲུ་སྣ་ཚོགས་ཅི་ཡང་མོད་རུང་བ། མིའི་རང་བཞིན་རྩལ་ཆེ་ལ་ཧ་ལམ་གཏུམ་པ། ཕལ་ཆེར་འཆི་བར་དགའ། ནང་པའི་ཕྱོགས་སུ་མོས་པ་བྱུང་། གཙུག་ལག་ཁང་10་ལྷག་ཙམ་ལ་དགེ་འདུན་1000་ཙམ་གནས། ཐེག་པ་ཆེ་ཆུང་འདྲེས་མར་སྤྱོད་པ། ཕྱི་པའི་ལྷ་ཁང་བཅུ་ཕྲག་དུ་མར་ཕྱི་རོལ་པ་ཆེས་མང་པོ་གནས་སོ། དབུས་ཀྱི་མཁར་ཆེན་གྱི་མིང་ལ་ཏན་ཤུ་ན་ཐ་ཟེར་རོ། ཞིག་རལ་ཆེ་ཞིང་མི་ཁྱིམ་3000་ལྷག་ཡོད་པ། གྲོང་མ་ལྗོངས་ཤིག་གོ། ཆུ་ཀླུང་ཆེན་པོའི་བྱང་ཤར་མཚམས་སུ་གཙུག་ལག་ཁང་ཞིག་ལ་དགེ་འདུན་ཉུང་ཙམ་བཞུགས་ཀྱང་སྤྱོད་ལམ་གཙང་ཞིང་འདུལ་ཁྲིམས་ནི་དམ་པོ་ཡོད་དོ། དང་པོ། ཉ་དང་ཉ་པའི་ཚོགས་བཏུལ་བའི་གནས་དང་རྗེས་ཤུལ་གཞན་གྱི་སྐོར། དེ་ནི་ནུབ་ཏུ་ཀླུང་འགྲམ་ན་མཆོད་རྟེན་སྲིད་དུ་འདོམ་དྲུག་ལྷག་ཡོད་པ་ནི་སྟོན་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་ཉ་དང་ཉ་པའི་ཚོགས་བཏུལ་བའི་གནས་སོ། དེའི་ལོ་རྒྱུས་ནི། སྔོན་སྟོན་པ་བཞུགས་པའི་སྐབས་ཤིག་ན་ཉ་པའི་ཚོགས་ཀྱིས་རྒྱ་བརྐྱངས་ཏེ་ཉ་ཆེན་པོ་ཅིག་བཟུང་བར་གྱུར་ཏོ། ཉ་དེ་ལ་མགོ་བརྙན་སྣ་ཚོགས་པའི་མི་འདྲ་བ་18། མགོ་བོ་རེ་རེ་ལ་མིག་ཟུང་རེ་ཡོད་པ། ཉ་པ་500་གསོད་པར་བརྩམས་པར་བྱས་ན། སྟོན་པས་ཡངས་པ་བྱས་ནས་འཁོར་བཅས་ནམ་མཁར་འཕགས་ཏེ་དེར་གཤེགས་ནས་སྲོག་བསྐྱབ་ཕྱིར་གསོད་པ་བཀག་སྟེ། ཉ་པོ་ཆེ་ལ་བཀའ་སྩལ་པ། ཁྱོད་ཀྱིས་སྐྱེ་བ་སྔ་མའི་གནས་ཚུལ་གྱི་རྒྱུ་འབྲས་སྨྲོས་ཤིག་གསུངས་པས། ཉ་པོ་ཆེས་མིའི་སྐད་དུ་གསོལ་བ། བཅོམ་ལྡན་འདས་སྐྱབས་སུ་མཆིའོ། མཁྱེན་པར་མཛོད་ཅིག། བདག་སྐྱེ་བ་སྔ་མར་བྲམ་ཟེ་ཆེན་པོ་ཞིག་ལགས་ཏེ། རིག་པ་དང་ལྡན་ཞིང་རིགས་རུས་ལོངས་སྤྱོད་ཀྱིས་སྙེམས་པས་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པས་དུད་འགྲོའི་མི་འདྲ་བ་འདི་དང་འདི་འདྲ་བའི་མགོ་བརྙན་ཅན་ཞེས་གཤེ་ཞིང་སྨོད་པའི་རྣམ་སྨིན་གྱིས། ད་ལྟ་རྔ་མོང་བོང་བུ། གླང་པོ་ཆེ། རྟ་ལ་སོགས་པ་དུད་འགྲོའི་མི་འདྲ་བའི་མགོ་18་ཡོད་པའི་ཉ་ཆེན་པོར་སྐྱེ་བ་ཡིན་ལ། སྐྱེ་བ་གཞན་དག་ལ་དགེ་བའི་རྩ་བ་བསྐྱེད་པ་དང་། སྐྱེ་བ་སྔ་མ་དེ་ཉིད་ལ་བསགས་པའི་རྣམ་སྨིན་ལ་འཇིགས་ཏེ་འགྱོད་པ་སྐྱེས་ཏེ་བཤགས་སྡོམ་ཅུང་ཟད་བྱས་པའི་མཐུས་ད་ལྟར་བཅོམ་ལྡན་འདས་ཀྱི་ཞལ་མཐོང་བ་ཡིན་ནོ་ཞེས་གསོལ་བས། སྟོན་པས་ཉ་དང་ཉ་པའི་བློ་དང་འཚམས་པའི་ཆོས་བསྟན་ཞིང་བྱིན་གྱིས་བརླབས་པས། ཉ་ཆེན་པོ་དེ་དེ་ཉིད་དུ་ཚེ་འཕོས་ཏེ་33་གྱི་ལྷར་སྐྱེས་སོ། ཉ་པ་དེ་དག་ཀྱང་ཆོས་ཀྱིས་ཟིན་ཏེ་རྒྱུད་གྲོལ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་བདེན་པར་མཐོང་ངོ་། དེ་ནས་དེ་དག་གིས་ཉ་རྒྱ་བཀྲོལ་ནས་བཤིག། འབྲུ་ཡང་མེས་བསྲེགས་སོ། ཉ་ཆེན་པོ་ལྷར་སྐྱེས་པ་དེ་ཡང་ལྷ་ཡི་བུའི་ཚོགས་མང་པོ་འཁོར་གྱིས་བསྐོར་ནས་འོངས་ཏེ་བཅོམ་ལྡན་འདས་ལ་ཕྱག་སྐོར་དང་མཆོད་པ་སྣ་ཚོགས་འབུལ་ཞིང་གཟོ་བའི་ཚུལ་བྱས་སོ། དེ་ནས་བྱང་ཤར་མཚམས་སུ་ལེ་བར་100་ལྷག་ཙམ་སོང་བ་ན། གྲོང་ཁྱེར་རྙིང་པ་ཞིག་དང་། དེའི་ཡང་ནུབ་ཕྱོགས་སུ་རྒྱལ་པོ་མྱ་ངན་མེད་ཀྱིས་བཞེངས་པའི་མཆོད་རྟེན་ཞིག་ཡོད་པ་ནི། སྟོན་པས་ཟླ་བ་6་བཞུགས་ཏེ་ལྷ་དང་མི་ལ་ཆོས་བསྟན་པའི་གནས་སོ། དེ་ནས་བྱང་ཕྱོགས་སུ་གོམ་པ་བཅུ་ཕྲག་བཞི་ལྔ་ཙམ་སར་མཆོད་རྟེན་ཆུང་ངུ་ཞིག་ཡོད་པ་ནི། སྔོན་སྟོན་པ་ཞལ་བཞུགས་པའི་དུས་སུ་དགེ་སློང་རྣམས་ལ་བསླབ་གཞི་བཅའ་བའི་གནས་སོ། དེ་ཡང་གཡས་ངོས་སུ་མི་རིང་བའི་སར་སྟོན་པའི་དབུ་ལོ་དང་ཕྱག་མཚན་བཞུགས་པའི་མཆོད་རྟེན་ཡོད་དོ། དེ་ནི་སྟོན་པ་ཞལ་བཞུགས་པའི་དུས་ནས་བཟུང་ས་ཕྱོགས་ཉེ་བ་དང་རིང་བ་ནས་སྐྱེ་བོ་མང་པོ་ལམ་གྱི་དཀའ་ཚེགས་ལ་མ་འཛེམ་པར་འོངས་ནས་འཁོར་ལོ་འཁོར་བ་བཞིན་དུ་རྒྱུན་མ་ཆད་པར་ཕྱག་སྐོར་མཆོད་པ་བྱེད་པ་ཞིག་གོ། ནེ་པ་ལའི་ཡུལ། དེ་ནས་ནུབ་བྱང་མཚམས་སུ་རྒྱང་གྲགས་1000་བརྒྱ་ཕྲག་བཞི་ལྔ་ཙམ་ཕྱིན་པ་ན། ནགས་ལ་ཆེན་པོ་ཞིག་ཡོད་པ་བརྒལ་ནས་རི་སུལ་ཞིག་ཏུ་སླེབས་པ་ན། ནེ་པ་ལ་སྟེ་བལ་པོའི་ཡུལ་ལོ། དེའི་མཐའ་གྲུར་རྒྱང་གྲགས་སྟོང་ཕྲག་བཞི་ལྷག་ཙམ་གངས་རིའི་ཁོངས་སུ་གནས་ཏེ། ལྟེ་བའི་མཁར་ཆེན་པོའི་མཐའ་སྐོར་དུ་རྒྱང་གྲགས་20་ཙམ་ཡོད་པ། རི་ཐང་འདྲེས་མ། ས་གཤིན་པ། ཤིང་ཏོག་སྣ་ཚོགས་སྐྱེ་ཞིང་འབྲུ་སྣ་ཚོགས་པ་འདེབས་སོ། གཡག་དང་ཤང་ཤང་མང་། ཞིང་དང་ཟངས་ཆུང་ངོ་། ཟོང་ལ་ཟངས་འགྲམ་བསྐོར་བ། མིའི་རང་བཞིན་རྩལ་ཕོད་ཆེ་ཞིང་ཅུང་རྩུབ་པ། ནམ་སྨུག་དྲོ་ཡང་ཅུང་སེལ་བ། བློ་ཡངས་ལ་བཟོ་རིག་ལ་མཁས་པ། ཕྱིས་སུ་ངན་ཤེད་ཆེ་བ། ཕྱི་པ་ནང་པ་གཉིས་ཀར་དད་མོས་སྙོམས་པ། གཙུག་ལག་ཁང་དང་ཕྱི་པའི་ལྷ་ཁང་ཕན་ཚུན་དུ་འབྲེལ་མར་གནས་སོ། དགེ་འདུན་ཁྱོན་བསྡོམས་2000་ལྷག་པ། ཐེག་པ་ཆེ་ཆུང་གཉིས་ལ་མཉམ་པར་སྤྱོད་པ། ཕྱི་པ་དང་ཐ་སྙད་རིག་པའི་གྲངས་ཞིབ་ཏུ་མ་ངེས་སོ། རྒྱལ་པོ་ནི་རྒྱ་རིགས་རི་བདེ་བའི་གདུང་རྒྱུད་དོ། མཁྱེན་པ་རྒྱ་ཆེ་བ། མིང་ལ་ཨམ་བུ་ཝར་མ་ཞེས་བྱ་སྟེ། འོད་ཟེར་གོ་ཆ་ཟེར་རོ། དཀོན་མཆོག་ལ་དད་པ་ཆེ་ཞིང་ རིག་གནས་ཐམས་ཅད་ལ་མཁས་སོ། ལྟེ་བའི་མཁར་ཆེན་གྱི་ཤར་ལྷོའི་མཚོ་རྫིང་ཆུང་ངུ་ཞིག་ཡོད་པར། མེ་གཏོར་ན་ཆུ་དེ་མེ་རུ་འབར་ཞིང་དངོས་པོ་གཞན་གཏོར་ཀྱང་མེར་འགྱུར་སྐད་དོ། ས་བཅད་བདུན་པ་རྫོགས་སོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།